འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་26དང་ཕྱི་ལོ་2015ལོའི་ཟླ་བ་དགུ་པའི་ཚེས་པ་8གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་བོད་ལ་རང་དབང་དགོས་པའི་སྐད་འབོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་ཨོག་སི་ཕོར་དང་ཀེམ་བྷི་རིཇ། ལོན་ཌོན་བཅས་སུ་ཉིན་གྲངས་དགུ་རིང་གི་མཛད་འཆར་ཆེད་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྦེལ་ཇམ་གྲོས་ཚོགས་གོང་མའི་འཐུས་མི་ཞིག་བཞུགས་སྒར་དུ་ཕེབས་པར་སྣེ་ལེན་ཞུས་གནང་འདུག། དབུས་འོས་བསྡུ་ལས་ཁང་ནས་བོད་མི་གནས་ཡུལ་ས་གནས་ཁག་84ནང་འོས་བསྡུ་ཆེན་མོའི་ལས་རིམ་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། སོ་ཐར་དང་བྱང་སེམས་གསང་སྔགས་ཀྱི་སྡོམ་པའི་ངོ་བོ་དང་ཞུ་བའི་ཕན་ཡོན། འགལ་འཛོལ་བྱུང་ན་བཤགས་སྡོམ་བྱེད་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གསན། ཁ་སང་ཕྱི་ཚེས་7ཉིན་བོད་ནང་གི་ཕྱི་དྲོ་ཆུ་ཚོད་3པ་ཙམ་ལ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་ཞུ་བ་ཞིག་གིས། རྔ་བ་རྫོང་ཁག་གི་སྲང་ལམ་ནས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་གནང་སྟེ་གོམ་བགྲོད་གནང་འདུག། ལམ་སང་ཉེན་རྟོག་མི་སྣ་འབྱོར་ནས་ཁོང་བཙན་ཁྲིད་བྱས་ཡོད་པ་རེད་འདུག། དགེ་འདུན་པ་ཁོང་རྔ་བ་རྫོང་རྨེ་རུ་མ་རུ་ཆེན་གཉིས་པ་ནས་ཡིན་པ་དང་རང་ལོ་19རེད་འདུག། ཡང་སྐབས་དེ་དུས་རྔ་བའི་སྲང་ལམ་ནས་མི་སྐྱ་ཞིག་ཀྱང་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་བྱུང་འདུག། འོན་ཀྱང་མི་དེའི་མིང་དང་ཁུངས་ག་ནས་ཡིན་པ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་རྗེས་མའི་ཚེས་པ་14ནས་22བར་དབྱིན་ཡུལ་གྱི་ཨོག་སི་ཕོར་དང་། ཀེམ་བྷི་རིཇ། ལོན་ཌོན་བཅས་སུ་ཆིབས་བསྒྱུར་གནང་གཏན་འཁེལ་འདུག། དབྱིན་ཡུལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་ད་རེས་ཀྱི་དབྱིན་ཡུལ་མཛད་འཆར་འདི་ནི། ཉེ་ཆར་ཁུལ་དེར་གྱ་སྟོན་སྲུང་བརྩི་གནང་བའི་རྗེས་ལོ་འདིའི་ནང་གི་མཛད་འཆར་གལ་ཆེ་ཤོས་ཤིག་ཡིན་ཅེས་གསུངས་འདུག། ཁ་སང་དབྱིན་ཡུལ་སྐུ་ཚབ་དོན་ཁང་ནས་མཛད་འཆར་དེའི་སྐོར་གསར་འགོད་གསལ་བསྒྲགས་སྤེལ་བར་གཞིགས་ན། མཛད་འཆར་གྱི་ཐོག་མ་ཚེས་པ་14ཉིན་མོར་ཨོག་སི་ཕོར་དུ་གསར་འགོད་ལྷན་ཚོགས་ཤིག་དང་། New Dalai Lama Center for Compassion ཞེས་འགྲོ་བ་མིའི་རྒྱུད་ཀྱི་རིན་ཐང་དང་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་བསྟི་གནས་ཁང་གི་ཉམས་ཞིབ་པ་སོགས་ཚོགས་མི་ཚོ་དང་ཟུར་མཇལ། དེ་ནས་ཚེས་པ་16དང་17བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཀེམ་བྷི་རིཇ་དུ་ཀན་ཊ་བྷ་རིའི་ཡེ་ཤུ་ཆོས་དཔོན་ཟུར་པ་རོ་ཝན་ཝི་ལི་ཡམ་སི་དང་ལྷན་དུ་ཉིན་གྲངས་གཉིས་རིང་གི་ལྷན་ཚོགས་ཤིག་གི་ཐོག་དབུ་བཞུགས་མཛད་རྒྱུ་རེད་འདུག། ལྷན་ཚོགས་དེའི་ཐོག་ཚན་རིག་པ་དང་རྩོམ་པ་པོ། ཚོང་པ། ལྟ་གྲུབ་པ། གཞོན་སྐྱེས་ཚོ་ཕེབས་ཞུགས་གནང་རྒྱུ་རེད་འདུག་ལ། ལྷན་ཚོགས་གོ་སྒྲིག་གནང་མཁན་ཆོས་དཔོན་མཆོག་གིས་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེང་གི་དུས་སུ་དཀའ་རྙོག་འདྲ་མིན་འཕྲད་བཞིན་པ་དེ་ཚོ་བཟང་པོའི་ཐབས་ལམ་དང་། བྱམས་སྙིང་རྗེ་ལྡན་པའི་ཐོག་ནས་གདོང་ལེན་ག་འདྲ་བྱེད་དགོས་མིན་ཐད་ལ། ཕན་ཚུན་བཀའ་མོལ་ལྷུག་པོ་ཡོང་རྒྱུ་དང་དེས་མི་རབས་རྗེས་མར་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། དེ་མིན་ཐེངས་འདིའི་མཛད་འཆར་གྱི་གཙོ་བོ་གཅིག་ནི་ས་གནས་སུ་རྟེན་གཞི་བྱས་པའི་བོད་ཁང་ཐེབས་རྩའི་གོ་སྒྲིག་འོག་ཚེས་པ་19ཉིན་མོ་ལོན་ཌོན་དུ་མང་ཚོགས་ལ་བདེ་སྐྱིད་ཀྱི་རྩ་བ་བྱམས་བརྩེ་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་རྒྱུ་དང་། དེ་ནས་སྤྱི་ཟླ་དགུ་པའི་ཚེས་པ་21འཛམ་གླིང་ཞི་བདེ་ཉིན་མོར་མི་སྣ་མཐོ་གྲས་ཁག་ཅིག་དང་ལྷན་དུ་བདེ་སྐྱིད་ལྡན་པའི་འཛམ་གླིང་བསྐྲུན་ཐབས་ཐོག་གི་ལྷན་ཚོགས་ཤིག་ལ་ལྷན་ཞུགས་མཛད་རྒྱུ་རེད་འདུག། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་ཡང་མཇལ་འཕྲད་མཛད་རྒྱུ་བཅས་ཀྱི་མཛད་འཆར་རིམ་པ་ཞིག་འདུག། བདུན་ཕྲག་སྔོན་མའི་ནང་སྦེལ་ཇམ་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌི་སུ་ཊར་པེ་ཊ་ར་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྣེ་ལེན་དང་འབྲེལ་ཚོགས་གཙོ་སྦྲེལ་པོ་མཆོག་དང་། སྤྱི་འཐུས་རྒྱུན་ལས་རྣམས་དང་ལྷན་མཇལ་འཕྲད་ཞུས་གནང་འདུག། ལྕམ་སྐུ་ཁོང་ནི་སྦེལ་ཇམ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་དང་། ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་གཙུག་ལག་སྨན་ཁང་ཞིག་གི་བུད་མེད་འཕྲོད་བསྟེན་སྨན་པ་ཡང་ཡིན་པ་རེད། དབུས་འོས་བསྡུ་ལས་ཁང་གིས་མང་གཙོའི་འགན་དབང་དང་འོས་འཕེན་པའི་ཆ་རྐྱེན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཆོས། འོས་འཕེན་པའི་བྱེད་སྒོ་དང་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་གསར་འཇུག་ཁག་གསལ་བཤད་གནང་འདུག། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་དབུས་པའི་འགན་འཛིན་ལས་འཕར་རྣམ་གཉིས་དང་འབྲེལ་ཡོད་ལས་བྱེད་བཅས་ནས། ཕྱི་ཟླ་བདུན་པའི་ཚེས་པ་24ནས་ཕྱི་ཟླ་དགུ་པའི་ཚེས་པ་4བར། བཙན་བྱོལ་བོད་མིའི་གནས་སྡོད་ས་གནས་ཁག་84ལ་ཆེད་ཕེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོ་སྤྱི་ཟླ་10པའི་ཚེས་པ་18ཉིན་དང་། དངོས་གཞི་ཕྱི་ལོ་2016ལོ་ཟླ་བ་གསུམ་པའི་ཚེས་པ་20ཉིན་བཅས་སོ་སོར་གནང་གཏན་འཁེལ་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་འདི་ལོ་ས་གནས་འོས་བསྡུ་འགན་འཛིན་དང་ཚོགས་མི་80ལྷག་ལ་འོས་བསྡུ་སྒྲིག་གཞིའི་སྐོར་ལ་ཟབ་སྦྱོང་ཡང་གནང་ཡོད་པ་རེད། ང་ཚོས་དུས་རྒྱུན་བཀའ་དབང་ཞུ་བའི་སྐབས་ལ་བླ་མས་སོ་ཐར་དང་བྱང་སེམས་གསང་སྔགས་ཀྱི་སྡོམ་པ་བཅས་གནང་གི་ཡོད་པ་རེད། དེ་འདྲའི་སྐབས་ལ་གོ་སྐབས་དམ་འཛིན་གནང་ནས་སྡོམ་པ་ཐོབ་པ་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་དང་ཕན་ཡོན་ཞིག་ཆགས་ཀྱི་ཡོད། འོན་ཀྱང་སྡོམ་པ་ཞུ་བ་དང་མཉམ་དུ་སྡོམ་པ་དེའི་ངོ་བོ་ཤེས་པ་བྱས་ནས་སྡོམ་པ་དེ་སྲུང་རྒྱུ་ནི་དེ་བས་ཀྱང་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་སྡོམ་པ་ཞུ་བའི་ཕན་ཡོན། འགལ་འཛོལ་བྱུང་ན་དེར་བཤགས་སྡོམ་བྱེད་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ཨ་ནི་ཐོག་མར་ཚང་མ་ལ་ཡ་དེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་བྱེད། དེ་ཡང་ཨ་ནི་ད་ལྟ་ང་རང་ཚོའི་ བཀའ་འདྲི་གནང་བ་ནང་བཞིན་སྡོམ་པའི་སྐོར་ལ་བཀའ་འདྲི་གནང་ཡ་བྱས་ཏེ། སྡོམ་པ་ཐོབ་སྟངས་ག་འདྲས་རེད། ཨ་ནི་སྲུང་སྟངས་ག་འདྲས་རེད། ཕྱིར་བཅོས་བྱེད་སྟངས་ག་འདྲས་རེད། ད་དོན་དག་བསྡུས་ན་སྙིང་པོ་འདིའི་ནང་ལ་འདུས་བསྡད་ཡོད་རེད་བ། ད་འདྲ་ཡིན་དུས་ཙང་ནས་སྡོམ་པ་ཟེར་དེ་ནི་དང་པོ་ཁོ་རང་སྡོམ་པ་ཁོ་རང་གི་རྩ་བའི་སྡོམ་པ་ཟེར་དེ་གི་དོན་དག་གཅིག་ཤེས་དགོས་ཀྱི་འདུག་དེ་ཡིན་དུས་ཙང་ནས་སྡོམ་པ་ཟེར་དེ་རང་གཞན་རོགས་གསུམ་ལ་ཡག་དེ་མི་འདོད་པ་ཅིག་ཡིན་དེ། ཨ་ནི་ལས་དང་ཉོན་མོངས་ཟེར་དེ་མི་འདོད་པ་སྦྱིན་གྱི་ཡོད་པ་བྱས། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་སྡུག་བསྔལ་སྦྱིན་གྱི་ཡོད་པ་བྱས། དེ་འདྲའི་གི་སྡུག་བསྔལ་དེ་མི་འདོད་ན་སྡུག་བསྔལ་དེའི་རྒྱུ་འགོག་པར་བྱེད་དགོས་ཀྱི་ཡོད་ཙང་ནས་ཉོན་མོངས་པ་དང་ཉེས་སྤྱོད་དེ་གི་དེ་བཀག་དགོས་ཀྱི་ཡོད་རེད་བ། དེ་འདྲའི་ཉོན་མོངས་པ་དང་ཉེས་སྤྱོད་དེ་གི་དེ་འགོག་པར་བྱེད་པའི་ཨ་ནི་ཆུ་རགས་ཟེར་ན་མི་འདུག་ཆུ་ལོན་ལྟ་བུ་དེ་ཨ་ནི་སྡོམ་པ་ཟེར་དེ་ཡིན་པ་རེད། བྱས་ཙང་ནས་ཉོན་མོངས་པའི་ཉེས་སྤྱོད་འགོག་པར་བྱེད་པའི་ཆུ་ལོན་ལྟ་བུ་དེ་སྡོམ་པ་ཟེར་དེ་ཡིན་པ་བྱས། ད་འོ་ན་སྡོམ་པ་ཟེར་ཡ་དེ་ཐོབ་ན་ཕན་ཐོགས་ག་རེ་ཡོད་རེད། མ་ཐོབ་ན་སོ་སོ་ལ་ཡ་དེ་གྱོང་གུད་ག་རེ་རག་གི་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ད་ལྟ་ང་རང་ཚོ་སྐབས་སུ་བབས་པ་དེ་ཅིག་དུས་འཁོར་དབང་ཆེན་ལ་སོགས་པའི་བཀའ་དབང་དེ་འདྲ་གནང་པའི་སྐབས་ལ་རྩ་བའི་བླ་མས་དེ་འདྲའི་གི་སྡོམ་པ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དེ་འདྲ་གནང་གི་ཡོད་རེད་བ། ད་འོ་དེ་འདྲའི་སྡོམ་པ་གནང་པའི་སྐབས་ལ་ཡང་དེ་ཨ་ནི་ཡང་གོ་སྐབས་དམ་འཛིན་བྱེད་བྱས་སོ་སོའི་སྡོམ་པ་མ་ཐོབ་པ་དེ་ཐོབ་པར་བྱེད་ཡག་གཅིག་བྱས། ཐོབ་ནས་ཡང་ད་སྡོམ་པ་ཐོབ་ཚར་སོང་འགྲིག་སོང་བསམ་པ་མ་ཡིན་པར་ཐོབ་ནས་སྡོམ་པ་དེ་གི་ངོ་བོ་ག་རེ་ཡིན་པ་ངོས་བཟུང་ཡག་བྱས། ཡང་ངོས་བཟུང་བ་ཙམ་མ་ཟད་མ་ཉམས་པར་སྲུང་ཚུལ་དེ་ཡག་པོ་ཤེས་དགོས་ཡག་ཅིག་བྱས། དེ་ནས་གཅིག་དེ་ཨ་ནི་གལ་སྲིད་སྡོམ་པ་ཉམས་ཆག་འགྲོ་དེ་དེ་ཕྱིན་པ་ཡིན་ན་དེ་ལ་ཡང་དེ་ནི་སྐབས་གང་ཡིན་ལ་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་བ་ནང་བཞིན་བཤགས་སྡོམ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡང་ཡིན་ཏེ། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་དེ་ནས་ད་ལྟ་འདི་འདྲ་གསུངས་འདུག་བ། བཤེས་སྤྲིང་ནང་ལས་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ཅིག་ཁྲིམས་ཟེར་དེ་བསླབ་སྡོམ་ཟེར་དེ་རྒྱུ་བ་འགྲོ་བ་སེམས་ཅན་རྣམས་དང་མི་རྒྱུ་བ་རྣམས་ཀྱི་ཨ་ནི་རྟེན་ས་གཞི་དེ་ཡིན་པ་ནང་བཞིན། ཨ་ནི་སྡོམ་པ་ཟེར་དེ་ཡོན་ཏན་ཐམས་ཅད་ཀྱི་རྟེན་འདྲ་བོ་དེ་སྡོམ་པ་དེ་རེད། འོ་དེ་སྡོམ་པ་དེ་ཐོག་མར་གལ་ཆེ་བ་གསུང་དགོས་ཡ་དེ་གནད་འགག་དེ་དེ་རེད། འོ་དེ་བྱུང་རབས་དང་སྦྱར་ནས་ད་ཞུ་སྟངས་གཅིག་དེ་དེ་གཅིག་བྱས། ད་གཉིས་པ་དེ་བྱས་ན་དེ་འདྲས་ཀྱི་སྡོམ་པ་དེ་གས་དེ་སྲུང་དགོས་ན། སྡོམ་པ་སྲུང་ཡག་གི་སྡོམ་པ་དེ་ལ་ཡག་དེ་རིགས་རུས་ག་ཚད་དུ་བལྟ་བ་ཡིན་ན། ཨ་ནི་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་བྱས་ནས་སྡོམ་པ་སྙིང་པོ་བསྡུས་ན་དེ་གའི་ནང་ཚུད་ཀྱི་ཡོད་བྱས། དེ་འདྲའི་གི་སྡོམ་པ་གསུམ་པོ་དེ་སོ་ཐར་གྱི་སྡོམ་པ་དེ་ལ་སོ་སོར་ཐར་པ་ཟེར་དང་། སོ་སོར་ཐར་པ་དེ་ལ་ཡང་དེ་སྡོམ་པ་རིགས་བདུན་དང་རིགས་བརྒྱད་ཅེས་དང་གཉིས་ཡོད་པ་བྱས། དཔེར་ན་བསྙེན་གནས་ཀྱི་སྡོམ་པ་བྱས། དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་མ། དགེ་སློང་ཕ་མ་གཉིས། འོ་དེ་སོ་ཐར་རིགས་བརྒྱད་བྱས། དེའི་ནང་ནས་བསྙེན་གནས་ཕུད་པའི་སྡོམ་པ། ཨ་ནི་ཡང་སྡོམ་པ་རིགས་བདུན་འདུག་ག་འོ་དེ། ད་བསྙེན་གནས་ཀྱི་སྡོམ་པ་འདི་ད་ཉིན་ཞག་མཐའ་ཅན་ཅིག་བྱས་ནས་ཡིན་པ་བྱེད་དུས་ཙ་ནས། ཨ་ནི་བསྙེན་གནས་ལ་ཕ་མ་ཟེར་མ་ལ་གནད་འགག་དེ་དེ་ཡིན་པ་རེད་གསུང་གི་ཡོད་པ་རེད། འོ་འདུག་སེ་ཡིན་དུས་ཙ་ནས་ད་ལྟ་ང་རང་ཚོས་བཀའ་འདྲི་གནང་ཡག་གཅིག་དེ། དབང་གནང་པའི་སྐབས་ལ་ཡོད་དེ་ཁྱིམ་པ་མི་ནག་ནས་བྱས་ད་ག་ན་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་གི་དེ་ཁྱིམ་པ་མི་ནག་པ་ལ་ཡོད་དེ་སྡོམ་པ་གནང་ཡག་དེ། དགེ་བསྙེན་གྱི་སྡོམ་པ་ཟེར་ཆོག་རེད་བ་ད། དགེ་བསྙེན་གྱི་སྡོམ་པ་ཟེར་དེ་ད། ང་ཚོ་ཁ་ཤས་ཡང་དེ་འདྲས་ཡོང་སྲིད་ཀྱི་རེད་བ་ད། དཔེར་ན་ཆ་བཞག་ན། དབང་ཞུ་ག་ལ་དབང་གྲལ་ལ་ཕེབས་བསྡད་ཡོད་དེ་ལས་ཨོ་ད་དགེ་བསྙེན་གྱི་སྡོམ་པ་སྒྲུབ་ན་ག་འདྲས་བྱས་ཡོང་བསམ་ཁ་ཤས་ཐེ་ཚོམ་གནང་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡང་མིན་པ་རེད། དབང་ཞུས་ནས་གསང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ཚོའི་གྲས་དེ་བསྲུངས་ན་ཡང་ཕན་ཡོན་ལྡབ་འགྱུར་གྱིས་ལྷག་པ་ཡིན་པ་རེད་ལ། ཉེས་པ་བྱུང་བ་ཡིན་ནའི་ཡང་ལྡབ་འགྱུར་གྱིས་ཉེས་པ་ཆེ་བ་ཆགས་ཀྱི་རེད་བ་ད། དེ་ཡིན་དུས་ཙ་ནས་དགེ་བསྙེན་སྒྲུབ་པའི་གོ་སྐབས་འདི་ཡང་སོ་སོས་དམ་འཛིན་བྱེད་བྱས་དགེ་བསྙེན་སྒྲུབ་དགོས་ཡ་དེ་གནད་འགག་ཅིག་ཡིན་པ་རེད། རེད་བ། བླ་མ་མཚན་ཉིད་ཚང་བ་ད་ག་ཚོད་ཅིག་ཡོད་པ་དེ་ཨ་ནི་ཆོ་ག་དེ་སྔགས་ཀྱི་ཆོ་གའི་དཀྱིལ་འཁོར་དང་དཀྱིལ་འཁོར་གྱི་དེ་ཆོ་ག་ཞུ་དེ་དང་འབྲེལ་བསྡད་པ་དུས་ཚོད་ཁྱད་པར་ཅན་དང་འབྲེལ་བསྡད་པ་དེ་འདྲ་ཡིན་ཙ་ནས་དགེ་བསྙེན་གྱི་སྡོམ་པ་དེ་ཞུ་ཡ་དེ་གནད་འགག་ཅིག་ཡིན་པ་རེད། ད་དེ་ནས་དགེ་བསྙེན་གྱི་སྡོམ་པ་དེ་ལ་ཡང་གཞན་དག་གི་དགེ་ཚུལ་དང་དགེ་སློང་ཕ་མ་ལ་སོགས་པ་དེ་འདྲའི་གི་སྡོམ་པ་དང་མི་འདྲ་བ་ཅིག་བྱས། དགེ་བསྙེན་དེ་གལ་སྲིད་ཡང་དགེ་བསྙེན་གྱི་སྡོམ་པ་ཉམས་པ་ཡིན་པ་ཡིན་ནའི་ཡང་བསྐྱར་ཡང་བསྐྱར་ཞུ་ཡ་འདུག་ག་ཉམས་ན་འདྲ་མ་ཉམས་ན་འདྲ་ཡང་བསྐྱར་ཡང་བསྐྱར་གྱི་སྡོམ་པ་ཞུ་ཡ་ཅིག་ཡོད་པ་ཅིག་དེ་ཟེར་རེད། དེ་ཡིན་ཙང་ནས་དགེ་བསྙེན་ལ་ཡག་དེ་སྣ་གཅིག་སྤྱོད་པ། སྣ་འགའ་སྤྱོད་པ། ཡོངས་རྫོགས་སྤྱོད་པ། ཕལ་ཆེར་སྤྱོད་པ། ཚངས་སྤྱོད་དགེ་བསྙེན་བྱས་ནས་ཡོད་པ་བྱས། འདྲ་ཡིན་དུས་ཙ་ནས་དགེ་བསྙེན་གྱི་སྡོམ་པ་ཟེར་དེའི་ནང་ལ་ཨ་ནི་རྩ་བ་ད་གང་ཟེར་བ་རེད། སྲོག་གཅོད། མ་བྱིན་ལེན། ལོག་གཡེམ། ཨ་ནི་རྫུན་རེད་བ། དེ་གང་ལ་ཡག་དེ་ཆང་། འོ་འདི་ག་འདི་ལ་ཡག་དེ་ རྩ་བཞི་ཆང་དང་བཅས་པ་སྤོང་བར་བྱེད་པའི་འདིའི་སྡོམ་པ་དེ་ལ་ཡང་དེ་ད་ཡན་ལག་ལྔ་ལྡན་འདྲ་བོ་ཅིག་ཆགས་འདུག་ཨང་། དེ་གས་དེ་ལ་ཡང་དེ་དགེ་བསྙེན་གྱི་སྡོམ་པ་ཟེར་དེ་ཡིན་པ་རེད། དེའི་ནང་ནས་སོ་སོས་ཨ་ནི་ཡང་སྡོམ་པ་སྣ་གཅིག་ཙམ་རེད་བ། སྲོག་གཅོད་ལ་སོགས་པའི་སྣ་གཅིག་ཙམ་སྡོམ་པ། ཨ་ནི་སྣ་འགའ་ཙམ་སྡོམ་པ། ཡོངས་རྫོགས་སྡོམ་པ་ཟེར་བྱས་དེའི་ཁྱད་པར་ཡོད་པ་བྱས། དེའི་ནང་ནས་ཨ་ནི་མི་ཚངས་སྤྱོད་ཡོངས་སུ་སྤོང་བར་བྱེད་པའི་ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་ཡང་ལེན་ཡག་ཡོད་པ་བྱས། ནི་ཙ་ནས་དགེ་བསྙེན་གྱི་སྡོམ་པའི་ནང་ལས་ཁོ་སྡོམ་པ་རིགས་དེ་གའི་ནང་ལ་ཚུར་གདམ་ག་བཏང་ཡག་རེ་ཞིག་འདུག་ཨང་། འདི་གའི་འདི་རང་རང་གིས་གང་སྲུང་ཐུབ་པ་འདི་གའི་འདི་སྲུང་བཞག་གི་ཡིན་ན། ཨ་ནི་བསྟན་པ་ལ་རིམ་པ་བཞིན་དུ་སློབ་པར་བྱེད་པ་ལ་དགོས་ཆེད་ཁྱད་པར་ཅན་ཅིག་ཡོད་པ་བྱས་འདུག་ཟེར་རེད། ད་བྱས་ན་དགེ་བསྙེན་གྱི་སྡོམ་པ་ཞུ་དུས་ཙ་ནས་ཞུ་སྟངས་ག་འདྲས་བྱས་ནས་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ཞུ་སྟངས་དེ་ལ་དང་པོ་ཐོག་མ་ནང་པ་སངས་རྒྱས་པའི་སྡོམ་པ་ག་འདྲས་བྱས་པ་ཡིན་ནའི་སྐྱབས་འགྲོ་སྔོན་དུ་བཏང་བའི་སྒོ་ནས་སྡོམ་པ་ཞུ་དགོས་རེད་བ། ད་སྐྱབས་འགྲོ་རྩོམ་བྱེད་དུ་མེད་པ་ལ་སྡོམ་པ་ཐོབ་ཡ་ཅིག་མེད་པ་རེད། སྐྱབས་འགྲོ་ཟེར་དེ་ཡིན་གཅིག་མིན་གཅིག་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་ཐོབ་དགོས་ཡ་ཅིག་རེད། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་བ་ནང་བཞིན་སྐྱབས་གསུམ་ལ་ཡག་དེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་པའི་དད་པ་དང་དེ་འདྲ་ཅིག་བཞག་དེ་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་ཟེར། དད་པ་དེ་ཚད་མས་དྲངས་པའི་རྒྱུ་མཚན་དང་ལྡན་པའི་དད་པ་ཅིག་བཞག་དེ་གས་དེ་སྐྱབས་གསུམ་སྔོན་དུ་སོང་བའི་ཐོག་ནས་ནི་ད་རང་རང་གི་བླང་བྱའི་སྡོམ་པ་དེ་དཔེར་ན་ཆ་བཞག་ན་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཅིག་ཡིན་ན། ཨ་ནི་བླ་མ་སློབ་དཔོན་དེའི་སྐུ་མདུན་ནས་ལེན་གྱི་རེད་བ། ད་དེ་འདྲས་ལེན་དུས་ཙ་ནས་དེ་གས་དེ་སྐྱབས་གསུམ་སྔོན་དུ་སོང་བའི་སྒོ་ནས་ཨ་ནི་ཁས་ལེན་བྱེད་དགོས་པ་ཅིག་རེད། ད་དགེ་བསྙེན་གྱི་སྡོམ་པ་དེ་གས་དེ་ཁས་ལེན་ཚར་ན་ཨ་ནི་སོ་ཐར་གྱི་སྡོམ་པ་རིགས་གཅིག་དེ་རང་རྒྱུད་ལ་བྱུང་བ་ཡིན་པ་རེད། དེ་བཞིན་དུ་ཨ་ནི་སོ་ཐར་གྱི་སྡོམ་པ་ད་ཅི་ཞུ་ཡ་གི་སོ་ཐར་རིགས་བརྒྱད་དང་རིགས་བདུན་ག་རེ་ཡིན་ན་ཡང་ད་རང་རྒྱུད་ལ་ཡང་དེ་སོ་ཐར་གྱི་སྡོམ་པ་ཟེར་འབྱུང་བ་རེད་བ། ད་དེ་ཡིན་ཙང་ནས་སྡོམ་པ་དེ་རང་རྒྱུད་ལ་ཐོབ་ཟིན་ནས་ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་ན། ཁས་ལེན་བྱས་པ་ནང་བཞིན་ཨ་ནི་ཁས་བླངས་པ་ད་ང་ཚོ་དེ་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་ཁྱེར་ཟེར་བ་ནང་བཞིན་ཁས་ལེན་དང་འབྲེལ་བའི་སྒོ་ནས་ད་ཁས་ལེན་དེ་བྱས་ཚར་དུས་ཙ་ནས་དེ་ག་དེ་བསླབ་ཁྲིམས་དེ་ག་སྲུང་དགོས་ཀྱི་རེད་བ། ད་སྲུང་བར་བྱེད་པ་ལ་ཨ་ནི་སྲོག་གཅོད་ཟེར་ན་ག་འདྲས་ཅིག་ལ་སྲོག་བཅད་པ་ཟེར་གྱི་རེད། མ་བྱིན་ལེན་ཟེར་ན་ག་འདྲས་ཅིག་ལ་མ་བྱིན་ལེན་ཟེར་གྱི་རེད། རྐུ་མ་རྐུ་བ་དེ་ཚོའི་ཉེས་དམིགས་དེ་ག་ཤེས་པ། ཨ་ནི་ལོག་གཡེམ་གྱི་ཉེས་དམིགས་ཤེས་པ། དེ་ནས་རྫུན། ད་ལྟ་སྐབས་སུ་བབ་པའི་རྫུན་ཆེན་པོ་ལ་འགྲོ་ཡག་གི་རྫུན་དེ་ཚོའི་གྲས་དེ་དང་རྫུན་གྱི་ཉེས་དམིགས་དེ་ག་ཤེས་པ། དེ་ནས་ཆང་དེ་ཉོན་མོངས་པའི་རྩ་བར་གྱུར་པའི་ཡང་དེ་ག་རེ་ཟེར་དགོས་རེད། ད་མྱོས་འགྱུར་གྱི་བཏུང་བ་ཟེར་དང་ཆང་དང་ཡང་དེ་དང་མཉམ་དུ་ལ་མྱོས་པར་གྱུར་པའི་ད་དེང་སང་ཡིན་ན་ཌ་རག་སི་ཡིན་དེ་འདྲ་དེ་འདྲ་འདུག་བ། འོ་དེ་ཚོའི་རིགས་དེ་ག་དེ་སྤང་ཡག་དེ་ག་དེ་གནས་ཚུལ་དེ་ཤེས་པའི་ཐོག་ནས་སྤང་དགོས་ཡག་དེ། དང་པོ་རང་ནས་ཨ་ནི་ཧ་གོ་ནས་ཨ་ནི་སྡོམ་སེམས་བསྟེན་དགོས་ཡག་དེ་གལ་ཆེན་པོ་རེད། དེ་ཡང་ལྟུང་བ་བྱུང་བའི་སྒོ་བཞི་དེ་ཁེགས་པའི་སྒོ་ནས་སྡོམ་སྟངས་དེ་གལ་ཆེན་པོ་ཅིག་རེད་ཅེས། ད་འོ་ན་དེ་ག་དེ་སྡོམ་ཚར་ན་ཨ་ནི་ག་རེ་ཟེར་དགོས་རེད། ཕན་ཡོན་འདྲ་བོ་ག་འདྲ་ཡོང་གི་རེད་ཟེར་ན། ད་ཅི་ཞུས་པ་ནང་བཞིན་གྱི་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་དེ་འདྲ་ཡོང་གི་རེད། རེད་དེ་ཡིན་ནའི་ད་ང་དང་ང་འདྲ་བའི་སེམས་ཅན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་མང་བ་དང་ཨ་ནི་དེ་འདྲའི་གི་དབང་གིས་ཡང་ཉེས་བྱས་འདྲ་བོ་བྱུང་བ་ཡིན་ན་ཡང་བཤགས་པ་བྱེད་སྟངས་ག་འདྲ་རེད་ཟེར་བ། བཤགས་པ་བྱས་ན་དག་རྒྱུ་ཡོད་པ་ཅིག་དང་། བཤགས་པ་མ་བྱས་ན་ཡང་དག་ག་རེ་ཟེར་དགོས་རེད། ལྟུང་བ་ཡོང་ཡ་ཅིག་ཉེས་དམིགས་ཡོང་ཡ་ཅིག་ཉེས་དམིགས་བྱུང་ན་སྡུག་བསྔལ་ཡོང་ཡ་ཅིག་དེ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལ་ལའི་ཚུལ་ཁྲིམས་བདེ་བ་སྟེ། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་སྟེ། ཚུལ་ཁྲིམས་འཆལ་བ་སྡུག་བསྔལ་ལོ་གསུངས་རོགས་ད། བྱས་ཙང་ནི་ཁ་ཤས་ཀྱི་ཚུལ་ཁྲིམས་འདི་བདེ་བ་འབྱུང་བའི་སྒོ་རེད། ད་ཅི་ཞུས་པའི་བྱུང་རབས་ལོ་རྒྱུས་འདི་ནང་བཞིན་གཅིག་པ་རེད། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན་ཟེར་ནས་ཀླུ་ཨེ་ལའི་འདབ་ལོ་ལ་སོགས་པ་དེ་གས་དེ་ཡང་བྱུང་རབས་ལོ་རྒྱུས་མང་པོ་ཡོད་རེད་བ། ཁོ་སྡོམ་པ་ལེན་ཨ་ནི་སྡོམ་པ་ཚུལ་བཞིན་དུ་མ་བསྲུངས་པ་ལ་བརྟེན་ནས་སྡོམ་པ་ཁ་རལ་སྣ་རལ་དུ་ཕྱིན་པ་ལ་བརྟེན་ནས་ཡང་དེ་འདྲའི་གི་སྡུག་བསྔལ་མང་པོ་ཐོབ་པའི་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡོམ་པ་དེ་ཐོབ་ཚར་བའི་རྗེས་ལ་ཡང་དེ་སོ་སོས་ཡག་པོ་བྱས་ནས་སྲུང་། གལ་ཏེ་ཨ་ནི་རྒྱ་ལ་ཉེས་དམིགས་མང་བ་དང་གྲོགས་ངན་པ་ལ་སོགས་པ་དེ་འདྲའི་གི་དབང་གིས་ཏིས་ཏིས་ཉེས་ལྟུང་བྱུང་སོང་ན། ཨ་ནི་སྡིག་པ་ཐམས་ཅད་སོ་སོར་བཤགས་གསུངས་པ་ནང་བཞིན་ཨ་ནི་ཡང་རང་རང་གི་སྐབས་ཀྱི་དགེ་བསྙེན་འདྲ་བོ་ཅིག་ཡིན་ན། རང་གི་སྡོམ་པ་ལེན་ས་དེ་ཡི་གེ་སློབ་དཔོན་གྱི་སྐུ་མདུན་ནས་མར་མཁན་པོ་སློབ་དཔོན་སྐུ་མདུན་ནས་མར་ཞུས་པ་ཡིན་ཙང་ནས་དེའི་སངས་རྒྱས་དང་བྱང་ཆུབ་སངས་རྒྱས་ཆོས་དང་དགེ་འདུན་དེ་ག་དེ་ཡོད་པ་དང་ཡང་མཁན་སློབ་ཀྱི་སྐུ་མདུན་ལ་བཤགས་པ་བྱེད་ཀྱི་ཡོད་བསམ་ནས་ཡང་བཤགས་སྡོམ་ཚུལ་བཞིན་དུ་གནང་ཡ་བྱས། རྟེན་གྱི་སྟོབས། རྣམ་པ་སུན་འབྱིན་པའི་སྟོབས། ཉེས་པ་སླར་ལྡོག་པའི་སྟོབས། ཡང་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས་ སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་གནང་ཡ་དེ་གལ་ཆེན་པོ་ཅིག་རེད་ཅེས། དེ་བཞིན་དུ་རེད་བ། སོ་ཐར་གྱི་སྡོམ་པ་སྤྱི་བཏང་བྱས་པ་ཡིན་ན། ང་ཚོ་མཁན་སློབ་དགེ་འདུན་དང་བཅས་པའི་སྐུ་མདུན་ལ་ཚུར་ཞུས་ཡོད་རེད་བ། དགེ་བསྙེན་ལ་ཡིན་ན་རྩ་བ་ལྔ་འདྲ་བོ་གསུང་དགོས་ཀྱི་འདུག་བ། འོ་དེའི་རྩ་བ་ལྔ་དེ་གི་དེ་སྡོམ་པ་དེ་གི་དེ་མཁན་སློབ་དགེ་འདུན་སྐུ་མདུན་ནས་ཞུས་པ་ཡིན་དུས་ཙང་ནས་ཐོབ་ཐང་དེ་འདུག་བྱས་ནས་ཐོབ་པ་བྱས། དེ་ད་ཉོན་མོངས་པ་དང་ཉེས་སྤྱོད་དེ་བྱུང་བསྡད་པ་དེ་བཤགས་པ་བྱེད་ས་དེ་མཁན་སློབ་དགེ་འདུན་དང་བཅས་པའི་སྐུ་མདུན་ལ་བཤགས་པ་བྱེད་ཀྱི་ཡོད་བསམ་པ་འདྲ་བོ། ཡང་དགེ་ཚུལ་གྱི་སྡོམ་པ་དེ་ཐོབ་ཐང་དེ་མཁན་སློབ་དགེ་འདུན་ཀུན་དང་བཅས་པའི་སྐུ་མདུན་ལ་ཐོབ་པ་གང་ཞིག་ལ། ཨ་ནི་དེ་ལ་བླང་འདས་36་དེ་ལས་འདས། ཨ་ནི་བསྲུང་བྱ་དང་སྤང་བྱ་དེ་འདས་མང་རུ་འགྲོ་གི་འདུག་ཨང་འདུག་སེ་རེད། ད་དེ་ནས་དགེ་སློང་ཕ་མ་ལབ་པ་ཡིན་ན་དེ་ལས་ཀྱང་ད་ག་སོགས་རེད། སྡོམ་པ་མང་བ་ཅིག་དགེ་སློང་ཕ་འདྲ་བ་ཅིག་ཡིན་ན་ཁྲིམས་253་དང་། དགེ་སློང་མ་འདྲ་བ་ཡིན་ན་364་བྱེད་བྱེད་འདུག་སྤང་བར་བྱེད་བྱེད་སྤང་ལྟུང་སུ་རེད་ད། སྤང་བ་དང་སྡོམ་པར་བྱེད་ཡག་གི་སྡོམ་པའི་རིགས་དེ་ག་དེ་ཤེས་པའི་སྒོ་ནས་ཨ་ནི་ད་ཕམ་པ་དང་ཕམ་འདྲའི་རིགས་དེ་ག་དེ་སྲོག་ལ་བསྡོས་ཀྱང་ངས་དེ་འདྲའི་སྡིག་པའི་ལས་མི་བྱེད་བསམ་པ་ཅིག་གསུང་ཡ་བྱས། གལ་ཏེ་ཉེས་བྱས་ཆུང་ངུ་ཆུང་ངུ་དེ་རེ་བྱུང་སོང་ན་ཨ་ནི་སོ་ཐར་གྱི་སྡོམ་པ་འདྲ་བ་ཡིན་ན་ཡར་ངོ་མར་ངོ་གསོ་སྦྱོང་སྐབས་ལ་བཤགས་པ་བྱེད་ཡ་བྱས། ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགེ་འདུན་བྱང་ཆུབ་སེམས་དཔའི་སྐུ་མདུན་ལ་ཚུར་ཞུས་པ་ཡིན་ཙང་ནས་ཕར་ལ་བཤགས་པ་བྱེད་ས་དེ་དེ་འདྲའི་སྐུ་མདུན་ལ་ཉེས་བྱས་དེ་བཤགས་པ་བྱེད་ཡ་དེ་བྱས། བྱང་སྡོམ་ཁོ་རང་ལ་ཡག་དེ་ཨ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18་དང་ཉེས་བྱས་46་དང་དེ་འདྲ་ཡོད་རེད་བ། དེ་ནས་ཨ་ནི་སྔགས་ཀྱི་སྡོམ་པ་དེ་ལ་སྔགས་སྡོམ་དེ་ལ་ཡང་རྩ་ལྟུང་14་དང་སྦོམ་པོ་བརྒྱད། འོ་དེ་འདྲ་བྱས་ནས་ཡོད་པ་ཡིན་དུས་ཙང་ནས་གསུང་དུས་ཞུ་དུས་ཙང་བླ་མ་དང་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་སྐུ་མདུན་ལ་སྔགས་ཀྱི་སྡོམ་པ་དེ་ཞུས་པ་རེད། བཤགས་པ་བྱེད་དུས་ཙང་བླ་མ་དང་དཀྱིལ་འཁོར་བའི་ལྷ་ཚོགས་སྐུ་མདུན་ལ་ཡང་བཤགས་པ་བྱེད་བྱེད་འདུག་བྱས་ནས་ཨ་ནི་བཤགས་པ་བྱེད་སྟངས་དེ་ད་ཅི་ཞུས་པ་ནང་བཞིན་རྟེན་གྱི་སྟོབས་ལ་སོགས་པའི་དེའི་སྟོབས་བཞི་ཡག་པོ་ཅིག་ཚང་བའི་སྒོ་ནས་ཚུལ་བཞིན་དུ་བཤགས་སྡོམ་བྱེད་ཀྱི་ཡིན་ན་ཨ་ནི་སྡིག་པ་དག་རྒྱུ་ཡོད་པ་ཅིག་འདུག་བྱས་ནས་རེད། དོན་དག་སྙིང་པོ་དེ་ཨ་ནི་སྡོམ་པ་དེ་ཐོག་མར་ཐོབ་སྟངས་དེ་ཐོབ་པ་ལ་ཕན་ཡོན་དང་མ་ཐོབ་པའི་ཉེས་དམིགས་དེ་བསམ་པའི་སྒོ་ནས་སོ་སོ་ད་རེས་གོ་སྐབས་ཡོད་པ་དེ་ག་ལ་སྡོམ་པ་ཞུ་ཡ་དེ་གཅིག་རེད། གཉིས་པ་ཐོབ་པ་མ་ཉམས་པ་སྲུང་ཡ་དེ་ཨ་ནི་ལྟུང་བ་བྱུང་བའི་སྒོ་བཞི་ལེགས་པར་འཁོར་བའི་སྒོ་ནས་སོ་སོའི་སྡོམ་པ་གང་དང་གང་ཡོད་པ་དེའི་ངོ་བོ་དེ་ངོས་བཟུང་བའི་ཐོག་ནས་སྡོམ་པ་ཡག་པོ་སྲུང་ཡ་དེ་གལ་ཆེན་པོ་ཅིག་རེད་ཅེས། ཨ་ནི་ད་སྡེ་ཚན་ཐ་མ་དེ་ལ་གལ་སྲིད་ཉེས་བྱས་འདྲ་བོ་ཕྲན་བུ་བྱུང་བ་ཡིན་ན་ཨ་ནི་བཤགས་སྡོམ་ཚུལ་བཞིན་དུ་བྱེད་ཡ། འོ་འདི་འདྲ་ཅིག་བྱེད་ཐུབ་ན་ཨ་ནི་སླར་ཡང་ད་དལ་འབྱོར་གྱི་རྟེན་བཟང་པོ་ཐོབ་པ་ནས་བཟུང་སྟེ་ཡང་ས་ལམ་རིམ་བརྒྱུད་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་གི་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དཔེར་ན་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཅིག་ཐོབ་པར་བྱེད་པ་ལ་ཡང་དང་པོ་ཚུལ་ཁྲིམས་རྣམ་པར་དག་པས་གཞིར་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱེད། འོ་དེ་འདྲ་བྱུང་སོང་ན་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཐོབ་ཀྱི་རེད། དེའི་སྟེང་ལ་ཡང་ད་ཐེག་མཆོག་འཁོར་ལོ་བཞི་འདི་འདྲ་བོ་ཅིག་རྟེན་བཟང་དེ་འདྲ་ཅིག་བརྒྱུད་ནས། ཨ་ནི་ཆོས་ཐོས་བསམ་སྒོམ་པ་ལ་བརྟེན་ནས་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་གི་ཨ་ནི་གོ་རིམ་རིམ་པ་བཞིན་དུ་རྒྱུད་ལ་སྐྱེ་རྒྱུ་ཡོད་པ་བྱས་ནས་འདུག་སེ་ཡིན་པ་རེད། དེ་བཞིན་དུ་ཡང་ཁ་ཤས་རྟེན་གྱི་དྲུང་ནས་སོ་སོ་ལེན་ཡག་དེ་འདྲ་ཡོད་རེད་བ། དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་དང་། ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་ཡ་དང་དེ་ཚོའི་གྲས་དེ་རིགས་གཅིག་དེ་དང་པོ་བླ་མའི་སྐུ་མདུན་ལ་གཅིག་ཞུས་ནས་རྗེས་ལ་སོ་སོས་ཡང་རྟེན་གྱི་དྲུང་ནས་ལེན་ན་ཡང་རུང་བ་དེ་འདྲ་ཡོད་པ་རེད། དཔེར་ན་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་བོ་ཅིག་ཡིན་ན་ཉིན་ཞག་མཐར་ཕྱིན་གྱི་སྡོམ་པ་ཅིག་བྱས་ཨ་ནི་སྤང་བྱ་བརྒྱད་སྤོང་བའི་ཡང་སྡོམ་པ་དེ་འདྲ་བྱས་ནས་ཡོད་པ་རེད། དེ་གས་དེ་དོན་དག་སྙིང་པོ་དེ་གས་དེ་གང་ག་ཚུལ་ཁྲིམས་ཟེར་ཡ་དེ་ནང་ལ་འགྲོ་གི་ཡོད་པ་རེད་ཅེས། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་བྱུང་ན་ཨ་ནི་རྩ་བ་འདྲ་བོ་བྱས། དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་ཡོང་ཡ། དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པའི་མཐར་ཕྱིན་ཏེ་ཨ་ནི་བསླབ་གསུམ་མཐར་ཕྱིན་པའི་ད་མ་འོངས་པ་ལ་དགྲ་བཅོམ་པའི་གོ་འཕང་། ཐེག་པ་ཆེ་ཆུང་གི་དགྲ་བཅོམ་པའི་གོ་འཕང་མཐར་ཐུག་རྣམ་མཁྱེན་ཐོབ་ཡ་དེ་ཨོ་དེ་ལ་བརྟེན་ནས་ཡོང་གི་རེད། ལའང་དེ་འདྲས་ཅིག་རེད་བསམ་གྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་གློག་ཐོག་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་7་པའི་ཚེས་27་སྔ་མ་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ནབ་སོ་སྟེ་སྤྱི་ཟླ་9་པའི་ཚེས་9་དང་འབྱུང་འཕྲོད་ཆུ་ཀླུང་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་རབ་ཏུ་བྱུང་བ་དང་སྨན་སྦྱོར་ལས་རྩོད་པ་བརྒྱབ་པ། གནད་དོན་གལ་ཆེའི་རིགས་ཐག་གཅོད་བྱེད་པ་བཅས་ལ་ངན་ཅིང་ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་པ་དང་། དེ་ཉིད་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་ངོ་ཡོད་པ་དང་རྐུན་ཇག་སོགས་འཕྲད་པ་སྲིད་པས་ཡིད་གཟབ་བྱེད། བག་མའི་གནམ་སྒོ་ཡིན་པས་སློང་ཆང་རིགས་དང་ཆང་སའི་དགའ་སྟོན་སོགས་བྱེད་མི་ཉན། གཞན་ཡང་དེ་ཉིན་དྲང་སྲོང་རི་ཤི་བྱ་བ་ཡིན་པས་བདུན་གཅིག་གི་རིང་ཆུ་རྣམས་ཡན་ལག་བརྒྱད་ལྡན་དུ་འགྱུར་ཅེས་པས་ཁྲུས་དང་ཆུ་ལས་རིགས་ལ་བཟང་བ་ཡིན། ཐུགས་རྗེ་ཆེ།